ཨ་མི་རི་ཀ་ནང་སྨན་ཁབ་གསུམ་བེད་སྤྱོད་བྱེད་ཀྱི་ཡོད་པ་དང་། དེ་ནི་ཧྥི་ཛར་བྷ་ཡོན་ཊེག་མོ་ཌར་ན་དང་ཉེ་ཆར་ཁ་སྣོན་བྱས་པའི་ཇོན་སོན་དང་ཇོན་སོན་རེད། ཚང་མ་བརྟག་དཔྱད་ཡག་པོ་བྱས་ཡོད་པ་ཨ་མི་རི་ཀའི་འཕྲོད་བསྟེན་ཆེད་ལས་པ་ཚོས་འགྲེལ་བརྗོད་གནང་གི་ཡོད་པ་རེད། It gets very confusing because སྐྱེལ་འདྲེན་ནང་མི་འདྲ་བ་ཏོག་ཙམ་ཡོད་པ་དང་ཕན་ནུས་ཀྱི་ཚད་གཞིའི་སྐོར་གྲོས་ལན་ཡང་ཡོད་པ་རེད། ཇོན་སོན་དང་ཇོན་སོན་གྱི་ཕན་ནུས་ཚད་གཞི་དེ་69%ཡིན་པར་སོང་མགོ་རྙོག་གི་གནས་ཚུལ་ཆེན་པོ་ཡོང་གི་ཡོད་པ་རེད། དེའི་66%དང་ཧྥི་ཛར་དང་མོ་ཌར་ན་གི་ཕན་ནུས་95%ཡོད་པ་རེད། དེ་ཟེར་དུས་ངས་མོ་ཌར་ནའམ་ཡང་ན་ཧྥི་ཛར་གདམ་ག་བྱ་རྒྱུ་མིན་ན། དེའི་ལན་ནི་ཇོན་སོན་དང་ཇོན་སོན་གྱི་སྨན་ཁབ་ཚོད་ལྟ་དེ་ནད་འབུ་རིགས་གསར་ཡོད་པའི་དུས་ཚོད་གཞན་ཞིག་ལ་བྱས་ཡོད་པ་རེད། ཁྱེད་རང་གི་དམིགས་ཡུལ་གཙོ་བོ་དེ་ནི་ཚབས་ཆེའི་རིམས་ནད་དང་འཆི་སྐྱོན་འགོག་རྒྱུ་དེར་ལྟ་གི་ཡོད་པ་རེད། སྨན་ཁབ་གསུམ་ཆར་ལས་ཀ་ཧ་ཅང་ཡག་པོ་བྱེད་ཀྱི་ཡོད་པར་སོང་གཅིག་བརྒྱབ། ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོས་ཉམས་ཞིབ་པ་དང་བཟོ་སྐྲུན་བྱས་པའི་དབྱིན་ཡུལ་དང་སུའེ་ཏེན་གྱི་ཨེ་སི་ཊ་ཛེ་ནེ་ཀ་སྨན་ཁབ་དེ་འཛམ་གླིང་རྒྱ་ཁྱབ་ནང་བེད་སྤྱོད་བྱས་ཡོད་པ་དང་། འོན་ཀྱང་ཁྲག་རྩ་འགག་པ་དང་འབྲེལ་བ་ཡོད་པའི་འཇིགས་སྣང་ཐོག་ཉེ་བའི་ཆར་ཡུ་རོབ་ཡུལ་ཁག་ཁ་ཤས་ཀྱིས་དེ་འཕྲལ་སེལ་བེད་སྤྱོད་མཚམས་འཇོག་བྱས་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྨན་ཁབ་བསྟེན་ཆས་ཚོགས་ཆུང་གིས་འདས་པའི་བདུན་ཕྲག་ནང་བསྐྱར་ཞིབ་གནང་བའི་རྗེས་སྨན་ཁབ་ཡང་བསྐྱར་བེད་སྤྱོད་བྱ་རྒྱུའི་ཆོག་མཆན་གནང་ཡོད་པ་རེད། We urge countries to continue using this important vaccine. The AstraZeneca vaccine is especially important because it accounts for more than 90% of the vaccines being distributed through གལ་ཆེའི་སྨན་ཁབ་དེ་མུ་མཐུད་བེད་སྤྱོད་བྱ་རྒྱུ་ང་ཚོའི་ཡུལ་ཁག་ཚོར་ནན་སྐུལ་བྱེད་ཀྱི་ཡོད། ཨ་སི་ཊ་ཛེ་ནེ་ཀ་སྨན་ཁབ་དེ་དམིགས་བསལ་གྱི་གལ་ཆེན་པོ་ཡིན་པ་དང་། གང་ཡིན་ཟེར་ན་ཀོ་ཝེག་སི་ལས་འཆར་བརྒྱུད་བགོ་འགྲེམས་བྱས་པའི་སྨན་ཁབ་99%ལ་སྨན་ཁབ་འདི་ཡིན་པ་རེད། ཀོ་ཝེག་སི་ནི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་སྣེ་ཁྲིད་པའི་དམིགས་བཀར་དུ་ཡོང་འབབ་དམའ་བའི་རྒྱལ་ཁབ་ཚོར་སྨན་ཁབ་ཆ་སྙོམས་ཀྱི་བགོ་འགྲེམས་བྱ་རྒྱུ་ངེས་གཏན་ཆེད་རོགས་རམ་བྱེད་ཀྱི་ཡོད་པ་རེད། སྤྱི་ཡོངས་ཀྱི་སྨན་ཁབ་རིགས་མི་འདྲ་བ་ཁ་ཤས་ཡོད་པ་དང་། ཁ་ཤས་བེད་སྤྱོད་མ་བྱས་པ་དང་། རིམས་ནད་རྐྱེན་སློང་བྱེད་པའི་ནད་འབུ་བརྗོད་པའི་ཚན་རིག་དང་འཕྲུལ་རིག་རྙིང་པ་ནས་བཟོ་སྐྲུན་བྱས་པ་དང་། གཞན་མོ་ཌར་ན་དང་ཧྥི་ཛར་ལྟ་བུའི་སྨན་ཁབ་ཀྱི་ཐབས་ལམ་གསར་པ་ཐོག་བསྟེན་གྱི་ཡོད་པ་རེད། The messenger RNA in the adenovirus vectored vaccines ཐབས་ལམ་གསར་པ་དང་དེའི་སྨན་ཁབ་ཏོག་ཙམ་མི་འདྲ་བའི་ལས་ཀ་བྱེད་ཀྱི་ཡོད་པ་དང་། ནད་འབུ་ཆ་ཚང་མ་བརྒྱབ་པར་དེའི་སྐྱེ་འཕེལ་གྱི་ནུས་པ་ཞིག་བརྒྱབ་སྟེ། ང་ཚོའི་ཕུང་ཕྲ་རང་གི་ནད་འབུ་བཟོས་ཏེ། དེ་རྗེས་དེར་འགོས་ནད་སྔོན་འགོག་གི་ནུས་པ་བཟོ་གི་ཡོད་པ་རེད། ཨུ་རུ་སུའི་སྤུ་ནིག་ཝི་དང་རྒྱ་ནག་གི་གཞན་ཡང་མང་པོ་ཐེ་བའི་འཛམ་གླིང་རྒྱ་ཁྱབ་ནང་སྨན་ཁབ་གཞན་མང་པོ་བཟོ་སྐྲུན་བྱས་ཡོད་པ་རེད། ཁོང་ཚོ་གལ་ཆེའི་བྱེད་སྒོ་ཡོད་པ་ཡིན་ནའང་། གནས་ཚུལ་བསྡུ་རུབ་ཀྱི་བརྒྱུད་རིམ་ཆ་ཚང་འགྲིམ་དགོས་པ་དེ་གལ་ཆེ་ཡིན་པ་མོ་སི་ཀིས་གསུང་གི་འདུག་སྤུ་ནིག་དང་རྒྱ་མིའི་སྨན་ཁབ་ཁ་ཤས་གཉིས་ཀའི་སྐོར་གདོང་ལེན་གཅིག་ངས་བརྗོད་ན། ཚོད་ལྟ་རིམ་པ་གསུམ་ཆ་ཚང་དངོས་སུ་མ་བྱས་གོང་སྨན་ཁབ་དེ་ཚོ་མང་ཚོགས་ཁ་ཤས་ལ་བརྒྱབ་ཡོད་པ་རེད། One of the challenges I'd say with those, both the Sputnik and some of the Chinese vaccines, is that they were rolled out. མང་ཚོགས་ལ་བསྐྱར་དུ་ངེས་གཏན་བཟོ་རྒྱུར་རྒྱལ་ཁབ་ཁ་ཤས་ནང་འཕྲོད་བསྟེན་དཔོན་རིགས་ཚོས་སྨན་ཁབ་ཐོག་མ་དེ་ཁོ་རང་ཚོར་བརྒྱབ་སྟེ། རྒྱལ་ཁབ་མང་པོ་ཞིག་གིས་ཨུ་རུ་སུ་དང་རྒྱ་མིའི་སྨན་ཁབ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། རྒྱ་མིའི་སྨན་ཁབ་བཟོ་ཚོང་ལས་ཁང་གཅིག་ལྟར་ཉེ་བའི་ཆར་སྤུ་ནིག་ཝི་གི་ཁ་སྣོན་གནས་བསྡུས་མཁོ་སྤྲོད་བྱས་ཡོད་པ་དང་། ད་ཕན་ཁོང་ཚོའི་ཟིན་ཐོ་ཡང་ཡག་པོ་ཡོད་པ་རེད་འདུག་གོ་ལའི་ཡོངས་ཁྱབ་ཀྱི་རིམས་ནད་ལ་གདོང་ལེན་བྱེད་དགོས་པའི་ཆ་ནས་སྨན་ཁབ་འདྲ་མིན་མང་པོ་ཡོད་པ་དེ་ཡག་པོ་ཡིན་པའི་སྐོར་འཕྲོད་བསྟེན་ཆེད་ལས་པ་ཚོས་གསུང་གི་འདུག One of the biggest obstacles that we faced is the manufacturing capacity. ང་ཚོར་འཕྲད་པའི་དཀའ་ངལ་ཆེ་ཤོས་གཅིག་ནི་བཟོ་རྒྱུའི་ནུས་ཚད་ཡིན་པ་དང་། འཛམ་གླིང་ཆ་ཚང་འདིའི་ནང་སྤྱི་ཚོགས་ལ་འགོས་ནད་སྔོན་འགོག་ཐུབ་རྒྱུར་ང་ཚོར་སྨན་ཁབ་ཐུན་ཐེར་འབུམ་14ནས་15བར་དགོས་ཡོད་པ་དང་། དེ་ནི་གྲངས་འབོར་ཧ་ཅང་ཆེན་པོ་རེད། མེ་རི་ཡ་མ་ཌ་ལོ་གིས་སྤེལ་བའི་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནམ་མཁའ་བསྟན་འཛིན་ཡིན།